ཅི་འགྲུབ་མྱུར་བར་སྩོལ། ཀུན་ཏུ་བཟང་པོའི་སྨོན་ལམ་རྣམ་པར་སྦྱངས། བསྐལ་བརྒྱའི་རྒྱལ་བའི་འཕྲིན་ལས་འཛིན་པ། འཇམ་དབྱངས་བླ་མའི་ཞབས་ལ་གསོལ་བ་འདེབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། གསུངས་ཏེ། ད་ཞིག་གི་འཇིག་རྟེན་གྱི་ཁམས་འདི་ན་ནི་ཞིག་གི་རིགས་ཀྱི་འདྲ་ཟིན་གི་བཞག་ཅིག་བསྟན་ཟིག་ཡིན་ན་ད་མྱི་ཡག་གི། དེ་ནས་བཟུང་སྟེ་ནི་དུད་འགྲོ་ཡག་གི། དེ་ནས་ཞིག་གི་མི་རིགས་ས་འདི་ན་ཞིག་ཡག་གི་དེ་ཡོང་ན་དེ་དམྱལ་བ་ཡི་དྭགས། ད་དེ་མོ་གི་ལྷ་ཟིག་ཁྱང་ད་ནི་ད་སེམས་ཅན་གྱི་རིགས་དེ་སེམས་ཅན་གྱི་རིགས་འདྲ་མི་འདྲ་ཆེས་ཤིན་ཏུ་དག་འདི་མང་བོ་ཞིག་ཡོད་ནི་རེད། གྲངས་མང་ཉུང་གི་བསམ་བློ་གཏོང་སྟངས་ཀྱི་བཙན་ཟིག་གི་ནང་ནས་ཞིག་གི་མྱི་འདྲ་ཟིག་ཁ་བཞག་ན། ད་སྔོན་མ་ཟིག་ན་ད་བཤད་ན་མིའི་གྲངས་སྐད་དུ་འཛམ་བུ་གླིང་ན་མིའི་གྲངས་སྐད་དུ་དེ་ནས་ཉུང་ཉུང་འདྲ་འདྲ་ཡིན་ནི་རེད། དེང་སང་འདྲ་ཟིག་ཁ་བཞག་ཀྱི་བཙན་ཟིག་ཡིན་ན་ད་མིའི་གྲངས་སྐད་དུ་འཛམ་བུ་གླིང་ན་ཧ་ཅང་གི་དེ་ནས་མང་བོ་ཡིན་རེད། མི་གྲངས་དུང་ཕྱུར་63ཡར་མར་དུ་དེ་འཛམ་བུ་གླིང་གི་མྱི་ཡོངས་རྫོགས་དེ་མོ་ཞིག་ཡོད་གང་རེད། ཡིན་ནའང་དེ་ཚོ་དཔེར་ན་ཅིག་དུད་འགྲོའི་རིགས་འདི་ཚོ་བསྡུར་རང་གི་བཙན་ཟིག་ན་ཡང་ཅག་ཅིག་གི་ཉུང་ཉུང་རེད། ཨེ་ཅིག་དབྱར་ཁ་གྲོག་ཚང་གཅིག་གི་ནང་གི་དུ་དེ་ད་གྲོག་མ་དེ་ད་ནི་བསྡུར་བཞག་གི་བཙན་ཟིག་ནང་ཨ་ཐུག་གྲོག་ཚང་གཅིག་གི་ནང་ན་ཡང་ནི་ཕལ་ཆེར་འཛམ་བུ་གླིང་གི་མིའི་གྲངས་ཀ་གི་མྱི་དུ་དེ་གྲངས་ཀ་གི་སེམས་ཅན་ཟིག་བ་ཁུ་སམ་ཅན་འདྲ་ཟིག་ནི་རེད། ད་དེ་མ་ཡིན་པའི་ནི་ཆུ་འདྲེན་འདྲེན་ནས་ཀྱང་ཉ་འབུ་ད་དེ་ཡང་འདྲ་ཟིག་གི་ནི་ཅིག་སྲོག་ཆགས་རི་དྭགས་གཡུང་དྭགས་འཇིག་རྟེན་གི་ཁམས་ནི་ཆེས་མི་མང་བོ། ནང་ངོ་དགོས་ཤེས་ཡང་ཞིག་གིས་དེང་སང་ན་གློག་བརྙན་འདྲ་འདི་མི་ཤེས་ནང་སོགས་དེ་ཡང་ན་རྒྱ་མཚོའི་ནང་དུ་སོང་ན་ངོ་མ་སྲོག་ཆགས་ཟིན་ན་ངོ་མ་ཅང་དུ་དེ་གཡི་ཤ་འདྲ་འདྲ་ཡག་གོ། ཐུར་མ་འདྲ་འདྲ་ཡག་གོ། ཐག་པ་འདྲ་འདྲ་ཡག་གོ། སྐུད་པ་འདྲ་འདྲ་ཡག་གོ། རྡོ་འདྲ་འདྲ་ཡག་གོ། ཤིང་འདྲ་འདྲ་ཡག་གོ། འདྲ་མི་འདྲའི་སྲོག་ཆགས་མང་བོ་ཞིག་དུ་དེ་ཡོད་གི་ཡོད་ནི་རེད། དེ་ཚོ་ང་རང་ཚོ་རིག་ས་ན་ཡོད་ཀྱི་དེ་རེད། དེ་མ་རིག་ས་ན་དམྱལ་བའི་སེམས་ཅན་ཡི་དྭགས་ཀྱི་སེམས་ཅན་ད་ཅིག་མི་ལོ་དུང་ཕྱུར་མང་བོའི་བར་དུ་ཡང་ནི་དེ་ནས་དེ་དེ་ལ་ལ་ན་བཀྲེས་སྐོམ་གྱི་སྡུག་བསྔལ། ལ་ལ་ན་བཙོན་སྲེག་གི་སྡུག་བསྔལ་མྱོང་ཀྱང་དེ་ནི་དེ་ཤེས་གོ་ནི་རེད། ད་འདི་ཚོ་ཆི་ཟིག་གི་རྒྱུད་ཀྱི་དག་དེ་ཐོན་ནས་ཡིན་གོ་ནི་རེད་ཟེར་ཡང་ཅི་ཙམ་ཟིག་ཡིན་ན། ཚེ་འདིའི་སྡུག་བསྔལ་དང་བདེ་བ་ཡིན་རང་འདྲ། ཚེ་ཕྱི་མའི་སྡུག་བསྔལ་དང་བདེ་བ་ཡིན་རང་འདྲ། གཙོ་བོ་ང་རང་ཚོའི་སེམས་ཀྱི་རྒྱུད་ཀྱི་ནི་ད་འདོད་ཆགས་ཞེ་སྡང་གཏི་མུག་དེ་མོའི་རྣམ་རྟོག་སོགས་གི་དེ་ནི་ཀུན་ནས་བསླངས་ནས་ནི་ལས་ངན་པ་སོགས་ཁྱེད་རང་ནས་བཟུང་སྟེ། དེ་ནས་འོ་ལས་ངན་པ་དེ་ཡང་དཔེར་ན་ཅིག་ཏུ་དེ་ད་ཚབས་ཆེ་བོ་ངན་པ་སོགས་བཞག་གི་ཙམ་ཟིག་ན་དེ་དམྱལ་བ་ཡི་དྭགས་ད་དེ་མོ་གི་ཏུ་དེ་སྐྱེ་བ་ཕྱི་མ་དེ་མོ་གི་དེ་གནས་སུ་སྐྱེ་འགྱོ་གི་བདེ་འདྲ། ད་འབྲིང་འབྲིང་འདྲ་ཟིག་བསགས་ཀྱི་ཙམ་ཟིག་ཡིན་ན་ནི་ད་ཅིག་རྩྭ་ཟོག་སེམས་ཅན་ཨེ་ཅི་དེ་མོ་འདྲ་རེ་སྐྱེ་བ་བླང་འགྱོ་གི་འདྲ་འདྲ། དེ་ནས་བཟུང་སྟེ་ནི་ད་ཆུང་ཆུང་རེ་བསགས་ཀྱི་ཙམ་ཟིག་ཡིན་ན་ཡང་ནི་འོ་དེ་ནས་མྱི་ཟིག་ག་ས་ར་སྐྱེ་བ་ལོན་གྱི་ཙམ་ཟིག་ཡིན་ནའང་ནི་དེ་མྱི་ནད་པ། འོ་དེ་ཡང་འདི་ཟིག་གི་ནི་མྱི་ཁ་ལས་མེད་བདག་མྱི་རྒྱུ་མེད་སྤྲང་བོ་སྡུག་ཐུག་དེ་དེ་མོ་གི་སྐྱེ་བ་བླང་འགྱོ་གི་ཡོད་ནི་རེད། དེ་དེའི་ཕྱིར་ན་ཨི་ཤ་ཀ་དེང་སང་འདི་ཟིག་གི་བྱུང་གི་ཙམ་ཟིག་ཡིན་ན་ཁ་ཟ་རྒྱུ་ཡག་གི། རྒྱབ་བ་གོན་རྒྱུ་ཡག་གི། དེ་ནས་བཟུང་སྟེ་ནི་ཚང་མ་ཡང་ནི་སྐྱིད་པོ་བདེ་མོ་ཡིས་བསྡད་དོ་དུས་དེ་རང་གི་རང་སྐྱིད་ནོ་གོ་ཡི་ཀྱང་འདང་བརྒྱབ་ནས་ནི་ངོ་མ་དེང་སང་ང་སྐྱིད་གི། དེ་ནས་ངོ་མ་ཅིག་མི་དགེ་བ་དེ་སོ་ར་མི་རེ་ཡི་ཀྱང་རང་ད་ནི་ཅིག་ཆེ་ཆེ་ཆུང་ཆུང་གང་དེའི་ཐད་ཀྱི་ཡང་རང་གི་ཅིག་ངོ་ཚོ་གི་གཟབ་གཟབ་ཡིན་འཛེམ། དགེ་བ་དེ་སོ་ནི་ར་མི་རེ་ཡི་ཀྱང་ད་ནི་དྲི་མེད་རེ་སྒྲུབ་དགོས་བསམ་དེ་མི་འདང་རེ་རྒྱག་དགོས་ནི་རེད། མྱི་ཟེར་གི་འདི་སྐྱིད་དུ་མཚར་བོ་ཟིག་རེད། རང་ངོ་མ་སྐྱིད་ན་ཡང་ནི་དུ་ཐོ་འདི་མ་བསྡུར་ན་མྱི་དེ་མི་ཤེས་གོ། དཔེར་ན་ང་རང་ཚོ་ཅིག་བླ་མ་གྲྭ་བ་ཟེར་གྱི་མེད་གི། དེ་ནས་ཅིག་ཏུ་དེ་མི་སྐྱ་ཕོ་མོའི་ནང་ན་ལབ་བྱེད་ཚོ་ལས་ཀ་འདྲ་ཅིག་ཅིག་མེད་བདག་ཨོ་དེ་ནས་ཟ་རྒྱུ་གོན་རྒྱུ་འདྲ་ཡོད་བདག་དེ་ནས་ཁྱིམ་ཚང་འདྲ་མགོ་འཛོམས་ཡོད་བདག་སྐྱིད་པོ་ཡོད་ཀྱི་ཟིག་རེད་ད་ནི། ད་ཡིན་ན་ངོ་མ་དུ་ཚོ་ཞིག་གི་ཟུར་ཟིག་གི་མྱིའི་སྟེང་ཡང་ཅི་ཙན་ཟིན་ན་ངོ་མ་འདི་ཞིག་སྐྱིད་ད་ཡིན་ན་བསམ་གྱི་འདྲ་ཡིན་གྱི་རེད། ཨེ་ཅིག་ག་རབ་ཏུ་བྱུང་བའི་ལས་རྟེན་འདི་ཚོ་ཡང་མི་སྐྱ་ཕོ་མོ་འདི་ན་སྙིང་རྗེ་དུ་དེ། ཨོ་ཉིན་མཚན་མེད་པར་ནི་ཁོར་ཡུག་ཞབས་སྒྲུབ་ཁོ་ནི་འདི་ཚོ་བླ་མ་གྲྭ་བ་དེ་ཚོ་སྐྱིད་པོ་རེད་ཟེར་ནས་ཁོ་རང་ཚོས་ཟེར་ཡང་ཟེར་རེད། སེམས་གི་དེ་ཚོ་ངོ་མ་བླ་མ་གྲྭ་བ་དེ་སྐྱིད་པོ་རེད་བསམ་མི་ཀྱང་ཡིད་སྨོན་བྱེད་གང་རེད། ངོ་མ་ལྟོས་ས་བརྩི་འཇོག་གི་བསམ་བློ་བཏང་ན་ཧ་ཅང་གི་སྐྱིད་པོ་ཡིན་ཁོ་ནི་རེད་ད་ནི། ཨེ་ཞིག་གི་དེ་ཚོ་ཀྱི་ཐོ་མ་བསྡུར་ནས་བཟུང་སྟེ་སྐྱིད་ནི་ཅང་གོ་ནི་མ་རེད། རང་ང་ཅག་ཡ་ངེ་ངེ་ཡིན་ནམ་ཚ་ཟིན་དེ་རེད། སྡུག་ནི་དེ་མྱི་དེའི་གོ་རྒྱུ་རེད། དེ་མིན་ཆམ་པ་ཟིག་མ་ཕོག་ཀྱི་ཅན་ཟིག་ཡིན་ནའང་ད་ང་འདི་ནམ་ཟིག་ཡར་དྲག་འགྱོ་བསམ་མི་ཁྱེད་རང་དེ་ནི་ཧ་ཅང་གི་དེ་རེད་དེ། ཨོ་ད་ཅིག་ཅིག་སྨན་ལེན་དགོས་ན་ཆི་ཟིག་ཡེད་དགོས་ན་དེ་འདི་ཡིན་ན་སྐྱིད་དེ་དེ་ཅང་མི་ཡང་ཅིག་འདང་རྒྱག་རྒྱུ་ཟིག་མ་རེད་ད་ནི། ད་སྐྱིད་པོ་ཡིན་བསྡད་ཡོད་གི་ད་ཚོ་ནི་རང་སྐྱིད་ནི་ཙིག་གོ་དགོས་རེད་གཅིག་རེད། གཅིག་གི་ཐ་ཚོ་ན་ད་འདི་ཡུན་རིང་བོ་འདི་མི་གི་རྟག་པ་བརྟན་པ་ཡོད་ཀྱི་མ་རེད། ད་ངོ་མ་ཅིག་དུ་དེ་མི་དགེ་བ་ཡིན་གྱི་ཅན་ཟིག་ཡིན་ནའང་ནི་དེ་ནས་དུ་དེ་རབ་ཏུ་བྱུང་བ་ཟིན་ལས་སོ་སོ་སྔགས་གསུམ་གི་སྡོམ་དམ་ཚིག་ཟེར་གྱི་མི་འདི་མི་ཚོ་གཟབ་གཟབ་ཡེད་དགོས་ས་ཡ་གི། དེ་ནས་དགེ་བ་དེ་ཚོ་ཡང་ནི་ངོ་མ་ཅིག་དགེ་བ་ཆེ་བོ་ཁ་སང་བཞིན་འདི་ཟེར་རེད། ད་སེམས་ཐོག་གི་ནི་ཅིག་དེ་བླ་མ་དཀོན་མཆོག་གསུམ་ལ་དད་པ་ཡག་ཧ་འཇོག་རྒྱུ། དེ་ཡང་ཐེངས་རེ་ཐེངས་རེ་རེ་དད་པ་རེ་སྐྱེ་ནི་གི་ཉན་ནི་མ་རེད་འོ། ཐེངས་རེ་ཐེངས་རེ་ད་ང་རང་ཚོའི་རྒྱུད་ད་ཅིག་དད་པ་རེ་སྐྱེ་འདྲེ་ཅིག་བླ་མ་ཡོན་ཏན་ཅན་ཅིག་དེ་མི་ཚོའི་རིགས་ལ་དད་པ་དྲི་མེད་རེད། ད་ཅིག་ལྷ་རྟེན་ཆེ་གསུམ་སུ་ཟ་ར་ཚང་ན་ཐལ་མོ་རེ་བཞག་རེ་སྐྱབས་གསུམ་ཆེ་བསམ་རྒྱུ་རེ་ཡོད་འདྲེ། ད་དེ་ཅན་པོ་རང་ཨ་དེ་རིགས་ཐེངས་རེ་རེ་ཅིག་སྟབས་དེ་དབང་གིས་སྐྱེ་ནི་དེ་ཡར་གོང་འཕེལ་ར་འགྱོ་རྒྱུ་ཅི་ཡོད་ནི་མ་རེད། སྐྱེ་བསམ་འདི་ཐེངས་རེ་རེ་སྐྱེ་འདྲེ་སྐྱེ་ཁ་མ་ཉན་འདི་དེ་སྐྱེ་ནི་མ་རེད། ཨུ་ར་མ་རེ་བཞེངས་ནས་ནི་དེ་ནས་ཅིག་ཏུ་བླ་མ་འདྲ་དེ་མི་ཆ་གི་དད་པ་སྐྱེ་དགོས་ནའང་དེའི་ཡོན་ཏན་དྲན། དེའི་བཀའ་དྲིན་དྲན། དེ་ནས་བཟུང་སྟེ་ནི་དཔེར་ན་སྟོན་པ་སངས་རྒྱས་བཞིན་འདྲ་འདྲ་དེ་ནས་དཀོན་མཆོག་གསུམ་འདི་འདྲ་འདི་མི་ཆ་ག་དད་པ་སྐྱེ་དགོས་ཀྱི་དོན་ཟིག་ནའང་དེའི་ཡོན་ཏན་དྲན་ནས་ཁྱེད་རང་ད་དེ་རིགས་དད་པ་དེ་ཡར་བཞེངས་ཀྱི་དུ་ངོ་མ་གལ་ཆེ་བོ་རེད། ཅེས་དཔེ་ཟིན་གྱི་ཁ་ཡིན་ན་དཔེར་ན་ཁྱེད་ཚོ་རྡོ་བྲག་དགོན་པ་འདི་ན་བླ་མ་གྲྭ་འདི་མང་བོ་བཞག་གི་འདི་ཚོ་ཚང་མ་ང་རང་ཚོ་དེ་ནས་སྐྱབས་གནས་དཀོན་མཆོག་གསུམ་གི་ནང་གི་གཅིག་རེད། ད་འུ་ཅག་ག་ལྷ་ན་འདི་རིང་འགྲུབ་ད་ནས་བཟུང་སྟེ་སུས་སེ་དད་པ་འཇོག་ང་ཤ་ཀ་འདྲ་འདྲ་ཡིན་འདྲི་བསམ་གྱི་མ་གཏོགས་དད་པ་འཇོག་ཀྱི་ཅི་མེད་ཁ་ཅི་སྐྱེ་ཀྱི་མེད་ཁ། ཡིན་ནའང་ང་རང་ཚོ་དུ་འདང་རྒྱབ་ཀྱི་ཅན་འདི་ན་ངོ་འདི་ཚོ་སྟོན་མ་སྟོན་པའི་སངས་རྒྱས་ཀྱི་ན་བཟའ་གོན་ནོ་རེད། འདི་ཤ་དཔེར་ན་མི་སྐྱ་ཕོ་མོ་ཞིག་ག་བསྡུར་སང་ཀྱི་ཅན་འདི་ན་མ་ཐ་ན་ལབ་ཞིག་གི་སྲོག་སྐྱ་ག་གི་ལབ་ཞིག་གི་སྐུ་ཡི་ག་གི་ལབ་ཞིག་གི་ཆང་སྣང་ག་གི་ལབ་ཞིག་གི་རྒྱུ་འབྲས་ནག་ག་གི་དེ་ཚོ་ད་ལྟོས་སང་ཀྱི་ཅན་འདི་ན་ངོ་མ་འདི་ཤ་ཀ་ལ་ནི། དེ་ནས་ནི་ཞིག་གི་སྐུ་མི་ཡི་གི་སྲོག་མི་གཅིག་གི་དེ་ཡང་འདི་ཟིག་གི་ནི་རྒྱུ་འབྲས་ནག་ཀྱང་དེ་ནི་མྱི་འཕྲོག་བཅོམ་མི་ཡི་གི་ཁྱད་གསོད་མི་ཡི་གི་དེ་ཚོ་ཡ་ར་ལྟོས་སོང་ན་ངོ་མ་རབ་ཏུ་བྱུང་བ་ཞིག་གི་དེ་ངོ་མ་ཡོན་ཏན་ཞིག་ཡག་གི་བསམ་མི་ཁྱེད་རང་དེ་མིན་ཡང་ང་རང་ཚོ་དྲན་ནང་དེ་དེ་སེམས་དེ་ངོ་མ་སྟོན་པ་ཐུགས་རྗེ་གི་རྗེས་འཇུག་ཟིག་གི་དེ་ཧ་ཟིན་ཟིག་སྐྱབས་སུ་མཆི་བསམ་གྱི་འདི་རེད་བསམ་པ་སྐྱེ་ཡང་རེད། དེ་མིན་ཨོ་ཡ་ར་ཅིག་མཐོ་འདྲ་ལྟོས་ས་ལྟོས་འཇོག་གི་ཡ་ར་བསྡུར་ཁུ་འདྲ་མ་བསྡུར་ན་རང་རང་རིགས་ཅིག་གི་འདྲ་འདྲ་བསྡུར་ན་འདྲ་འདྲ་ཡིན་བསམ་གྱི་མ་གཏོགས་མི་དད་པ་ཟིག་གི་སྐྱེ་ཁ་ཉན་ནི་མ་རེད་ནི། དེ་མིན་ཀྱང་དེ་ནི་ཉིན་རེ་བཞིན་དུ་ཡང་ནི་དེ་གོམས་ཆ་ཡག་པོ་རེ་བཏང་ནས་ནི་མི་དགེ་བ་དེ་ཨུ་རུ་མི་སྤང་ཐུབ་ལྟར་དགོས་འདྲ་དགེ་བ་ཆུང་ཆུང་ནས་བཟུང་སྟེ་ནི་དེ་ཡག་ཧ་ཞིག་ཏུ་དེ་སྒྲུབ་ཐུབ་ལྟར་དགོས་ནི་རེད། དེའི་ཕྱིར་ན་འོ་དེ་གསུངས་ཏེ་དེ་ནས། སྲིད་གསུམ་བདེ་བ་རྩྭ་སྐྱེས་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། གསུངས་ཏེ། ད་འཇིག་རྟེན་གྱི་ཁམས་ཀྱི་བདེ་སྐྱིད་འབྱོར་བ་ལོངས་སྤྱོད་གང་དང་གང་འདྲ་བཟོ་ཀྱི་ཙམ་ཟིག་ཡིན་ནའང་རྩྭ་སྐྱེས་ཟིལ་པ་འདི་ན་གོ་ག་ཞིག་གི་དེ་ཚོ་དཔེ་དེ་ཚོ་ཁྱི་ཞིག་འདང་རྒྱག་དགོས་འདྲེ། ནང་དེ་སྔ་མོ་བཞིན་དེ་རྩྭ་ཞིག་གིས་བཙས་ན་དེ་ནས་འོ་ཆུ་ཐིགས་མ་ཆུང་ཆུང་ཆགས་ཡ་ཁ། དེ་ཚོ་ཉི་མ་དྲོ་ཡི་ཁྱེད་རང་ནས་བཟུང་སྟེ་ནི་ད་སྐར་མ་བཅུ་ཁ་ཟིག་དེ་ཕར་སྐམ་འགྱོ་ག་དེ་སེམས་མ་ཤར་ཁ་འཇག་དགོས་འདྲེ། འོ་དེ་ཚོ་ངོ་མ་ཤག་ཟིག་གི་སྐམ་འགྱོ་གི་ཡུན་རིང་བོ་ཞིག་དེ་ཅིག་མེད་གི། དེ་དཔེ་དེ་ཡག་ཟིག་སེམས་ནང་ང་ཤར་ནས་དེ་ནས་ད་འཇིག་རྟེན་གི་བདེ་སྐྱིད་འདི་ཚོའང་ད་ཐོགས་མེད་ཀྱི་རྒྱལ་སྲས་ལག་ལེན་ནང་ན་དེ་ད་འདྲ་གི་བཟོས་ཡོང་ནས་ད་ཨེ་འདྲ་གི་བསམ་ནས་སེམས་མ་འདང་བརྒྱབ་ནས་ན། ད་དཔེ་ཟིག་འཇག་ཤེས་ཀྱང་ཅི་ཙམ་ན་རང་གི་ཡང་ཆུང་ཆུང་ཡིན་གི་ཐ་ཚོ་ན་ད་ཅིག་ཏུ་དེ་འཇིག་རྟེན་གི་ཡང་ནི་ཅིག་བདེ་འབྱོར་ལོངས་སྤྱོད་ཅིག་ཅིག་རྩེད་མོ་ཡག་ཟིག་རྩེ་གི་ཡན་ཆོད་སྣང་བ་སྐྱིད་པོ་ཞིག་ཤར་ནས་ཡན་ཆོད་ཡང་ནི་སེམས་མ་ཤར་གི་ཙམ་ཟིག་ན་ཡུན་རིང་བོ་ཆི་མི་ཟིག་བསྡད་ཟིག་ད་ལ་ལ་ལ་བྱེད་དེ་དེ་ཆུ་ཚོད་1་རེ་མི་ཅང་བསྡད་འདོད་ཀྱི་མ་རེད། ལ་ལ་ལ་བྱེད་ཉི་མ་རེ་རེ་མི་བསྡད་འདོད་ཀྱི་མ་རེད། ལ་ལ་ལ་བྱེད་ཆེན་པོ་བསྡད་ན་ཟླ་བ་1་ག་བསྡད་ཡོད། ད་དེ་མི་ཟིག་དེ་ངོ་མ་ཅིག་སྣང་བ་སྐྱིད་པོ་ཟླ་བ་1་ག་བསྡད་ནི་ཟིག་ངས་དཀོན་རྒྱུ་རེད་འདྲ་རེད་བསམ་གི། ཉི་མ་རེ་རེའི་ནང་ང་རང་ཚོ་བསམ་བློ་གཏོང་སྟངས་ཀྱི་ཙམ་ཟིག་ན་དཔེར་ན་ཅིག་ཐེངས་རེ་ཐེངས་རེ་ཅིག་སྐྱིད་སྐྱིད་འདྲ་རེ་ཡི་ཡ་ད་སོང་ན་ཅིག་ཀིར་འདྲ་ཧུ། ཨོ་དེ་གི་དེ་གྲྭ་བ་ཚོ་ཅང་གླུ་འདྲ་བླངས་བྲོ་འདྲ་བླངས་ཅང་དེ་རིགས་ཀྱང་རྩེད་མོ་ཡི་བསྡད་ན། དང་པོ་ཡར་འདུག་ཅག་ཀིར་ལོ་འགྲོ་ཡར་ཧེག་ནི་ཆ་ཁ་ཅིག་ཆ་ཆ་ར་ར་འདྲ་རེ་དེ་ཅིག་སྣང་བ་དྭངས་མོ་འདྲ་སྐྱིད་པོ་འདྲ་རེ་མ་གཏོགས་ཡ་ཉི་མ་གཅིག་གཉིས་ཟིག་གི་ཕར་སྡེར་ཁ་འགྲོ་རོ་ཅང་ཆ་གི་ཆ་ཡར་གཏོར་མར་གཏོར་ཟ་སྐྱོ་ཟིག་ཕར་ཟ་ཅིག་ད་ཅིག་དཀའ་མོ་འདྲ་འདྲ་ཅིག་དེ་གི་དེ་ཨོ་སྲིན་མོ་འདྲ་འདྲ་མ་གཏོགས་ད་རང་ཡང་ཅིག་རྩེད་མོ་འདྲ་ཅིག་ཁ་མ་མཐུན་ན་ཅིག་དེ་གི་དེ་རྒྱག་ཡིན་འཁོན་འཛིང་འདྲ་ཡང་ཅིག་ཁ་ནག་འདྲ་ཡི་ཅིག་ལས་ཀ་འདྲ་མང་བོ་ཞིག་དགོས་ནི་ལོ་དེ་ནི་དེ་མི་ཚོ་ཚང་མ་ཐ་སྔ་མ་ཅིག་སྐྱིད་སྐྱིད་ཅིག་མེད་དོ་མ་སྐྱིད་པའང་ཅིག་མེད་དོ་ཅིག་ཉག་གི་ཉག་གི་འདི་ག་བཟང་འགྱོ་ཅིག་འདྲ་མ་གཏོགས་ངོ་མ་འདྲ་ཅིག་སྐྱིད་གི་བསམ་གྱི་ཚུལ་ནི་ངོ་མ་ཡོད་ནི་མེད་གི། དང་པོ་ད་ང་རང་ཚོ་རེ་བ་ཆེ་བོ་ཟིག་བྱ་ནི་རེད། སྐྱིད་པོ་ཡེད་དགོས་བསམ་ནི་རེད། ད་ང་རེ་ཡོད་གི་ད་ཚོ་ད་ད་རང་དེ་སྐྱིད་པོ་ཟིག་ཡེད་ན་བསམ་གྱི་ད་འདུན་པ་ཡོད་ས་དཀོན་མོ་འདྲ་འདྲ་ཡིན་གྱི་རེད། དེ་དེ་མིན་བཟོ་དེ་འཇིག་རྟེན་གྱི་ཁམས་ཀྱི་བདེ་སྐྱིད་གང་དང་གང་འདྲ་ཞིག་ཡིན་གྱི་ཙམ་ཟིག་ནང་ང་རང་ཚོ་ཧ་ཅང་ཡིད་སྨོན་བྱེད་འདུག་གི་ཆ་ག་ཡང་ངོ་མ་ཐོབ་ཡོང་གི་ཙམ་ཟིག་ན་དེ་མི་ང་རང་ཚོ་དང་པོ་ཡིད་སྨོན་བྱེད་ནི་འདྲ་རེད། དེ་མི་ཞིག་མ་རེད། དེ་རིང་ནས་ང་རང་ཚོ་ཡིད་སྨོན་བྱེད་གི་ད་སོང་དེ་སྐྱིད་གི་ཕྱོགས་འདྲ་ད་དེ་ཅིག་ཡག་ས་འདྲ་ག་ཡར་ཡིད་སྨོན་བྱེད་འདང་རེད་མ་གཏོགས་དེ་རྒྱབ་ན་ཡོད་ནི་ནི་ཅིག་དེ་དེ་སྡུག་ཤོས་བཙོག་པ་དེ་དང་མང་བོ་ཞིག་འགྲོ་ནི་རེད། ད་དེ་ཚོ་ང་རང་ཚོའི་སེམས་མ་དང་པོ་ཅིག་ཤར་གི་ཡོད་ནི་མ་རེད། དེ་མིན་ཡིན་ནི་བཟང་སྟེ་དགེ་འདུན་ཆོས་འཕེལ་གི་མགུར་ཟིག་གི་ནང་ན། བལྟས་ན་སྐྱིད་སྐྱིད་འདྲ་བ་འཇིག་རྟེན་གྱི་ཕུན་ཚོགས། ཐོབ་ན་རང་རང་བསམ་ན་སྡུག་བསྔལ་རེད་འདུག་པ་གསུངས་རེད། ངོ་མ་ཆི་མ་བདེན་ཟེར། བལྟས་ན་ཆི་མི་སྐྱིད་པོ་ཡིན་གྱི་ཙམ་ཟིག་ན་ངོ་མ་ཡག་ཧ་ཡི་ཐོབ་དབང་གི་ཙམ་ཟིག་ན་དེ་མཚམས་འདི་ན་སྡུག་བསྔལ་ཞིག་མེད་ཟེར་འདུག་གི། དེ་འཇིག་རྟེན་གྱི་ཁམས་འདི་ཆི་འདྲ་འདྲ་ཞིག་ཡིན་ནའང་དེ་ནི་ཡོད་ཀྱི་ཞིག་འདུག་དེ་ཡིན། ནི་མ་རེད་ནི། དེ་དེའི་ཕྱིར་ན་ནི་རྩྭ་གི་རྩེ་མོ་ན་ཆགས་པའི་ཆུ་ཐིགས་འདྲ་ཟིག་མ་གཏོགས་མི་ཡུན་རིང་བོ་འདུག་ནས་འཇིག་རྟེན་གྱི་ཁམས་ན་བདེ་སྐྱིད་ཟེར་གྱི་ཡོད་ནི་མ་རེད་ཟེར་ནས། ད་ངོ་མ་སྐྱིད་པོ་ངོ་མ་འོ་དེ་གང་རེད་ཟེར་ན་ཅི་ཙམ་ཟེར་ན་ཐར་བ་ཟེར་གྱི་དེ་ཐོབ་སོང་ནོ་རེད་ད། ད་ཐར་བ་ཟེར་ན་ཡུལ་གཅིག་གི་ཆུ་བོ་ཟིག་མ་གོ་བཞག་ཅི་ཙམ་ཟེར་ན་སེམས་ཀྱི་ནང་ན་ཆགས་སྡང་གི་རེ་དོགས་ཆོ་མེད་ཀྱི་དེ་ངོ་མ་ཧ་ཅང་གི་དེ་གི་དེ་སྐྱིད་པོ་རེད། ཨོ་ཐང་རེ་དཔེ་ཟིག་འཇོག་གི་བཞག་ན་མ་ད་སོང་ན་ཅིག་སྨྱོན་པ་འདྲ་འདྲ་དེ་མི་ཉོག་གཟར་བོ། མ་ར་དེ་ནས་དེ་དེ་གྲོང་བར་བྱ་སོང་ན་སྐྱིད་པོ་ཡིན། ཉི་མའི་ནང་སོང་ན་ཁ་ངོ་བྱ་སོང་མ་ར་ནག་གག་གག་གི་ཉི་མ་བགག་ད་ནས་ཕ་གཉིད་ད་ཡོད་ཁ་ཡོད་ས་ཀ་ཆ་གིས་བལྟས་ན་དེ་ཚོ་ངོ་མ་སྡུག་པོ་རེད་བསམ་གྱི་རེད། དེ་དེ་སྙིང་མ་རྗེ་བསམ་གྱི་རེད། འུ་ཅག་ག་འདི་ན་དཔེར་ན་དང་རྒན་འདྲིའི་སྐོར་འགྱོ་བོ་ནི་མི་མང་གི་ལ་ན་མ་ར་སྐད་ཆ་བཤད་གོ་ནི་འདི་ཚོ་ངོ་མ་སྐྱིད་པོ་རེད་བསམ་གྱི་རེད། ད་ངོ་མ་སེམས་གི་ཁ་མ་འདང་རྒྱུ་དབང་གི་བཙན་ཟིག་ན་དེ་མི་ཅིག་འདྲ་མི་འདྲ་ཟ་རྒྱུ་གོན་རྒྱུ་རྐྱང་རྐྱང་ཟིག་མ་གཏོགས་མི་ཁུར་གེ་ཅང་ཆོ་མི་མཁོ་ནི་ཅི་ཧ་ར་ལྷོ་མོ་ཡིན་དེ་རིགས་ཀྱང་དུ་ནི་བསྡད་བསྡད་ནི་སོང་སེམས་གི་སྡུག་བསྔལ་ར་བསམ་བློ་བཏང་ན་སྐལ་བ་ཟིག་འདི་ན་ཡིད་སྨོན་བྱེད་དགོས་ཟིག་འདི་ན་ཅིག་སྐྱིད་པོ་རེད་ཡག་རེད་ཟེར་གྱི་འདི་ཚོ་ངོ་མ་དེ་གི་དེ་སྡུག་བསྔལ་གི་ཆེ་གི་ཡོད་ནི་རེད། དེ་མིན་ཡང་གི་ཚེ་འདི་ན་ང་རང་ཚོ་ཐར་བ་སྒྲུབ་ཐར་བ་སྒྲུབ་ཀྱི་ནང་སེམས་ཀྱི་སྟེང་གི་ཆགས་སྡང་ངན་པ་འདི་ཆ་ག་དུ་མ་ར་མེད་ཐབས་ཡིན་ཀྱང་དུ་ཆགས་སྡང་དུ་དང་ང་སོང་གི་སེམས་འདི་གཉིས་ཀ་ར་ཁ་བཤད་དང་ཐུབ་ཐབས་བཟང་གི་ཚེ་འདི་ན་དེ་ནས་ངོ་མ་ཁྱོད་དུ་དེ་ཟ་རྒྱུ་གོན་རྒྱུ་ཅིག་ཕྱག་མགོ་འདི་རེད་དུ་དེ་ཡོད་བཞག་ནས་བཟང་དེ་ནི་རེ་བ་ཆེ་བོ་དང་དོགས་པ་ཆེ་བོ་མ་བོ་ནས་བཟང་དེ་ཧ་ཅང་གི་སྐྱིད་པོ་རེད། རེ་དོགས་གཏན་དུ་ཟད་ཚང་ན་དེ་ནི་ང་ཐར་བ་ཟེར་ནི་རེད་མ་གཏོགས་ཐར་བ་ཞིག་ཀྱང་དུ་ནི་ག་ཞིག་ན་ཅིག་དུ་དེ་འོ་ཅིག་གི་ས་ཆ་སྐྱིད་པོ་འདྲ་རེད་ཅིག་མེ་ཏོག་མང་བོ་སྐྱེ་ཡོད་ས་འདྲ་རེད་དེ་མི་ཐོན་འགྱོ་ས་འདྲ་རེད་ཟེར་གྱི་ཡོད་ནི་མ་རེད། དེ་མིན་ནི་བཟང་དེ་ནི་ང་རང་ཚོའི་ཐར་བ་ཟིག་ཅིག་ཡི་ཧ་སྒྲུབ་བསམ་གྱི་ཙན་ཟིག་ནང་ད་སྐྱིད་པོ་ཟིག་ཅིག་ཡེ་བསམ་གྱི་ཙན་ཟིག་ནང་ཆགས་སྡང་གི་རྣམ་རྟོག་མང་བོ་འདི་མི་དེ་ཆ་ག་མ་ར་དེ་མི་མགོ་འོ་ནོ་ནི་དེ་དེ་ནི་སེམས་འདི་ཕར་གུ་ཡངས་མོ་ཤེས། དེ་ནི་དད་པ་ཡག་པོ་དང་སྙིང་རྗེ་ཡག་པོ་དང་སྟོང་ཉིད་ཀྱི་ལྟ་བ་ཟིག་གི་འདི་མི་ཚོ་རྒྱུ་ད་ཨེ་སྐྱེ་དེའི་ཀྱང་འདི་དེ་སྦྱང་བྱ་ཡིན་ཡང་ན་དེ་ནི་བཟང་སྟེ་ངོ་མ་ཐར་བ་ཟིག་འདི་ཁྱོད་ཐོབ་ཀྱང་ནི་རེད་ན་ད་འུ་ཅག་གི་ཁ་ཕྱོགས་ནི་ནོ་ཆི་ཟིག་ཡེ་དགོས་ནི་རེད་ཀྱང་ན་སྐྱིད་པོ་ཟིག་རང་རང་སོ་སོའི་སྐྱིད་པོ་ཟིག་བསམ་གྱི་ཙན་ཟིག་ཡིན་ན། དེ་ནས་བཟུང་སྟེ་ནི་མི་དགེ་བ་འདི་ནི་འདི་མི་ཆ་ག་ཨ་རི་མི་རེ་མ་ར་སྤང་ཐུབ་སྟེ། དེ་ནས་བཟུང་སྟེ་འཁོར་བ་ཟེར་གི་འདུག་གི་འདི་མཚན་ཉིད་འོ་འདི་སོགས་ཨ་རི་མི་རེ་འདང་བརྒྱབ་སྐྱེ་ཤི་ཟེར་གི་འདུག་གི་དེ་འདང་བརྒྱབ་བསམ་བློ་བཏང་། དེ་ནས་བཟུང་སྟེ་ནི་ངོ་མ་སེམས་འདིའི་སྟེང་གི་ནི་ཆགས་སྡང་རྨོངས་གསུམ་འདི་མ་ར་དྲི་མེད་ཟིག་ནང་ཉིན་རེ་བཞིན་འདི་ཡང་མ་ར་ཞི་ཨེ་ཐུབ་དྲི་མེད་རེ་བལྟས་ཀྱང་ད་ནི་དེ་མི་ཡང་གི་ཙན་ཟིག་ན། དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གང་ཞིག་ལ་བརྒྱབ་ཀྱི་ཙན་ཟིག་ནའང་ནི་དེ་ནས་ཆུ་བོ་དུ་དེ་སྡུག་བསྔལ་མྱང་དགོས་ནི་མ་རེད། སྐྱིད་པོ་ཡོང་ནི་རེད་ནི་དེའི་ཕྱིར་ན་ཐར་བ་ཟིག་ནའང་སེམས་ཀྱི་རྒྱུད་ཀྱི་ཉོན་མོངས་པ་འདི་ཧ་ར་བྲལ་རེ་ཁྱེད་རང་ད་ནི་དེ་མི་ཞིག་ནམ་ཡང་ང་བསམ་མི་ཀྱང་ད་དེ་འདུན་པ་འཇགས་དགོས་ནི་རེད། རེ་བ་གཏད་དགོས་ནི་རེད། ཨོ་ཡི་ཞིག་གི་ངོ་མ་ཅིག་དུ་དེ་འདང་བརྒྱབ་ཀྱི་ཙན་ཟིག་ན་ཡི་ཞིག་གི་ཉིན་རེའི་ནང་ང་དུ་འཚོ་བའི་ནང་བསམ་བློ་བཏང་སོང་ཅིག་ན་ནང་འདི་ནམ་ཡར་ལངས་ཏེ་ད་ང་ཅིག་མྱི་ཟིག་ཡ་ཅིག་ཐུག་དགོས་བསམ་རྒྱུ་ཟིག་ནི་འདྲ་འདྲ། དེ་ཡང་ནི་ཟིག་གི་རང་གི་ཅིག་ལས་ཀ་རེ་ཅིག་ལས་ཀྱི་ཡོད་ནི་ད་ཅིག་གྲོང་ནང་རེ་འགྱོ་གི་ཡོད་ནི་ཉོ་ཆ་རེ་རྒྱག་གི་ཡོད་ནི་ཅིག་ཟ་མ་རེ། དེ་ཚོ་ནང་དེ་ནམ་ལངས་དེ་དེ་ཚོ་རྐྱང་རྐྱང་མ་གཏོགས་སེམས་གི་ནང་ང་ངོ་མ་ཅིག་སེམས་གི་རྒྱུད་གི་རྣམ་རྟོག་ངན་པ་འདི་ཚོ་ནམ་ཟིག་ཡང་མེད་འགྱོ་ཡ་བསམ་ཀྱང་འདུན་པ་འདྲ་འདྲ་ཨེ་ཡོད་གི། འདུན་པ་མ་ཡོད་ནི་བཟུང་སྟེ་ཀྱང་དེ་མི་ཅང་འགྲུབ་ཀྱི་ཅང་ཡོད་ནི་མ་རེད། འདུན་པ་ཡོད་ན་ངོ་མ་དེ་དེ་འགྲུབ་ཁྱེར་ཡོང་ནི་རེད། བྱ་བ་གང་དང་གང་སྒྲུབ་ཀྱི་ཙན་ཟིག་ནང་འདུན་པ་དེ་ཐུག་བསྡད་ཡོད་ནི་རེད། འདུན་པ་དེ་ངོ་མ་སྐྱེ་དགོས་ཀྱི་ཙན་ཟིག་ན་འཆི་བ་མི་རྟག་པ་འདྲ་འདྲ་འདི་མི་ཆ་དེ་ཚོ་རུ་མི་རེ་དྲན་ན་དེ་ནི་ཐར་བ་ཟིག་འདུག་ཀྱི་འདྲ་འདི་མི་ཆ་ག་འདུན་པ་ཡག་པོ་རང་གི་རྒྱུད་ད་སྐྱེ་ཁྱེར་ཡོང་ནི་རེད་ནི། དེའི་ཕྱིར་ན་ཐར་ལམ་ཟིག་འདུག་ཀྱི་དེ་རྒྱུད་ད་ཨེ་སྐྱེ་ལྟ་དགོས་གསུངས་ད་དེ་གསུངས་ནི་རེད།